Voice of America ཨ་རིའི་རྒྱང་སྲིང་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ་དང་རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་བོད་ས་ཡོངས་ལ་ཁྱབ་པ་ཝ་ཤིང་ཊོན་ཌི་སི་ནས་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་ལེགས་འགོ་བཙུགས་ཡོད། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྤྱན་འདྲེན་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་གཞུང་གི་ཕྱི་སྲིད་དྲུང་ཆེ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དགའ་སྟོན་ལ་འཚམས་འདྲི་ཞུས་གནང་བ་དང་། དབྱིན་ཡུལ་རྒྱལ་ཁམས་མཉམ་འདུས་ཀྱི་རྒྱལ་སའི་ཉེན་རྟོག་པ་བརྒྱ་སྐོར་གྱིས་༸གོང་ས་མཆོག་གི་ཞལ་སྔ་ནས་བཀའ་སློབ་ལམ་སྟོན་ཞུས་པ་དང་། བོད་ལ་འགྲོ་འོང་ལ་དམ་དྲག་བྱེད་མཁན་གྱི་རྒྱ་མིའི་ལས་བྱེད་ལ་ཨ་མི་རི་ཀའི་ཐོངས་མཆན་དམ་དྲག་གི་ཉེས་ཆད་གཟའ་འཁོར་འདིར་དབུ་བཙུགས་པ་དང་། ཨ་མི་རི་ཀའི་གཞུང་གིས་བཙན་བྱོལ་བོད་པའི་སྒྲིག་འཛུགས་ལ་ཐད་ཀར་ཨ་སྒོར་ས་ཡ་1་མ་ཟིན་ཙམ་གྱི་རོགས་དངུལ་གནང་བ་གསལ་བསྒྲགས་བྱུང་བ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཆེ་ཁག་སྤྱན་འདྲེན་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། དབྱིན་ཡུལ་རྒྱལ་ཁམས་མཉམ་འདུས་ཀྱི་རྒྱལ་སའི་ཉེན་རྟོག་པའི་འགན་འཛིན་ཞིག་དང་གཞན་བརྒྱ་སྐོར་གྱིས་༸གོང་ས་མཆོག་གི་ཞལ་སྔ་ནས་ཁ་སང་བཀའ་སློབ་ལམ་སྟོན་ཞུས་པ་དང་། བཀའ་འདྲི་བཀའ་ལན་ཟབ་མོའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཀྱིས་གནས་ཚུལ་བཏང་གནང་འདུག། ཕྱི་ཟླ་7པའི་ཚེས་8ཉིན་ཤའིན་ཞེས་པའི་དྲན་པ་ཉེར་བཞག་སྦྱོང་བརྡར་ལྟེ་གནས་ཁང་གི་གོ་སྒྲིག་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཉན་འཕྲང་ཅན་གྱི་དུས་སྐབས་སུ་བྱམས་བརྩེའི་ཉམས་ལེན་ཇི་ལྟར་གནང་དགོས་པའི་ཐད་བཀའ་སློབ་ལམ་སྟོན་གསོལ་འདེབས་ཞུས་པ་ལྟར། དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་སྔ་དྲོའི་ཕྱག་ཚོད་5དང་ཕྱེད་ཀའི་ཐོག་སྐོར་སྲུང་བ་1000་ལྷག་དང་འབྲེལ་ཡོད་ལས་བྱེད་རྣམས་ནས་དྲ་ལམ་ཐོག་མཉམ་ཞུགས་གནང་སོང་། Young husband. You see, he very, very peaceful. མགོན་པོ་མཆོག་ནས་བཀའ་སློབ་དངོས་གཞི་དབུ་འཛུགས་མ་ཞུས་གོང་ལོ་རྒྱུས་ཐོག་དབྱིན་ཇི་དང་བོད་བར་གྱི་འབྲེལ་བའི་སྐོར་གསུངས་གནང་བ་དང་། ཕྱི་ལོ་1904ལོར་དབྱིན་ཇིའི་དམག་དཔོན་ཡང་ཧས་བྷན་ལྷ་སར་ཡོང་བའི་སྐབས། རྒྱལ་དབང་སྐུ་ཕྲེང་13པ་ཆེན་པོའི་རྒྱལ་ཚབ་མཆོག་གིས་ཁོང་ལ་སྟོན་པའི་སྐུ་བརྙན་ཞིག་ཕུལ་བ་དེ། མགོན་པོ་མཆོག་དེ་སྔ་དབྱིན་ཡུལ་དུ་ཕེབས་སྐབས་སྐུ་བརྙན་དེ་མཇལ་བ་དང་། མགོན་པོ་མཆོག་གིས་དབྱིན་ཇིའི་དམག་དཔོན་དང་དམག་མི་རྣམས་རྒྱ་ནག་གི་དམག་མི་ལས་ཞི་བདེ་བག་ཕེབས་ཆེ་བ་ཡོད་པའི་སྐོར་གསུངས་གནང་སོང་། Hindi word ahimsa, non-violence. མགོན་པོ་མཆོག་གིས་རྒྱ་གར་གྱི་གནའ་རབས་རིག་གཞུང་འཚེ་བ་མེད་པ་དང་བྱམས་སྙིང་རྗེ་གཉིས་ཉམས་ལེན་དང་གོང་འཕེལ་ཡོང་ཐབས་འབད་བརྩོན་གནང་བཞིན་ཡོད་གསུངས་པ་དང་། འཚེ་བའི་གདོང་ལེན་ལ་འཚེ་བ་བྱས་ཚེ་འཚེ་བ་མང་དུ་འགྲོ་རྒྱུ་ལས་དོན་སྙིང་གང་ཡང་མེད། དེ་འདྲ་སོང་ཙང་འགྲོ་བ་མི་རྣམས་ནས་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བྱས་ནས་ཤེས་ཡོན་གྱི་ལམ་ནས་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་དགོས་པ་དང་། གོ་མཚོན་མེད་པའི་འཛམ་གླིང་ཞིག་བསྐྲུན་ཐུབ་པའི་ཐུགས་རེ་གནང་གི་ཡོད་པའི་བཀའ་སྩལ་གནང་སོང་། I first became interested in meditation. སྐུ་སྲུང་བ་ཝིག་ཏོ་རི་ཡ་ལགས་ནས་ཁོང་རང་ཉིད་ལོ་10ཡི་གོང་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཅར་བའི་རྗེས་སྒོམ་སྒྲུབ་སོགས་ལ་དོ་སྣང་བྱུང་བའི་སྐོར་གསུངས་པ་དང་། ཁོང་གིས་སྐུ་སྲུང་བའི་ལས་ཀའི་ཐོག་མར་འགོ་འཛུགས་གནང་མཁན་ཚོ་ལ་མི་དང་མི་ཡི་བར་ཡིད་ཆེས་ཡོང་ཐབས་སུ་མགོན་པོ་མཆོག་ནས་བཀའ་སློབ་ལམ་སྟོན་གནང་རོགས་ཞེས་ཞུས་གནང་སོང་། We have to judge according to reality. མགོན་པོ་མཆོག་ནས་དངོས་ཡོད་གནས་ཚུལ་དང་བསྟུན་ནས་སྐོར་སྲུང་བ་རྣམས་ནས་གང་ཐུབ་ཐུབ་ཀྱིས་ཀུན་སློང་རྣམ་པར་དག་པའི་ཐོག་ནས་སེམས་ཞི་བདེའི་ངང་འཚེ་བར་གདོང་ལེན་གནང་དགོས་པ་དང་། དཔེར་ན། བོད་པའི་དགོན་པ་ཁག་གི་ནང་སྲུང་མ་དྲག་རྩུབ་ཅན་ཡོད་པ་རྣམས་ཕྱི་ཚུལ་ལ་དྲག་རྩུབ་ཀྱི་རྣམ་པ་ཡོད་ན་ཡང་ནང་རྟག་ཏུ་བྱམས་སྙིང་རྗེས་ཁེངས་ཡོད་པ་ནང་བཞིན་ཁྱེད་རྣམས་ནས་དེ་ལྟར་ཉམས་ལེན་གནང་དགོས་པའི་ལམ་སྟོན་གནང་སོང་། I made this cake. ད་རིང་གི་གསུང་མོལ་འདི་མཇུག་མ་སྒྲིལ་གོང་མགོན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་དང་སྦྲགས་མེ་ཏོག་གི་འདབ་མ་85ས་མཛེས་རྒྱན་སྒྲོན་པའི་མངར་ཟས་དྲ་ཐོག་ནས་འདེགས་འབུལ་ཞུས་པ་དང་། མགོན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་དྲ་ཐོག་ནས་མངར་ཟས་དེ་བཞེས་པའི་མོས་པ་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། བོད་ཀྱི་ས་ཐོག་ལ་ཨ་མི་རི་ཀའི་རྒྱལ་འབངས་དང་གསར་འགོད་པ་གཞུང་ཞབས་སོགས་ཀྱི་འགྲོ་འོང་ལ་བཀག་སྡོམ་བྱེད་མཁན་གྱི་རྒྱ་མིའི་ལས་བྱེད་ལ་ཨ་མི་རི་ཀའི་ཐོངས་མཆན་དམ་དྲག་གནང་བའི་ཉེས་ཆད་གཟའ་འཁོར་འདིར་དབུ་བཙུགས་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དགའ་སྟོན་ལ་འཚམས་འདྲི་གནང་བ་བཅས་ཀྱི་སྐོར་གཤམ་ལ་སྤྱན་འདྲེན་ཞུ་གི་ཡིན། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་གཟའ་འཁོར་འདིའི་གསར་འགོད་ཚོགས་འདུ་དང་པོ་དེ་དབུ་བཙུགས་དུས་དང་ཐོག་རང་ལ། A belated happy birthday to His Holiness the Dalai Lama, who celebrated his 85th birthday on Monday of this week. བདུན་པའི་བཞིའི་ཨ་མི་རི་ཀའི་རྒྱལ་ཁབ་རྩ་འཛུགས་དུས་ཆེན་གྱི་དགའ་སྟོན་གུང་གསེང་ཀུན་ལ་སྤྲོ་པོ་བྱུང་ཡོད་ཤག་ཞུ། གཟའ་ཟླ་བར་༸གོང་ས་ཏཱ་ལའི་བླ་མ་མཆོག་གི་དགུང་གྲངས་85འི་འཁྲུངས་སྐར་དགའ་སྟོན་གྱི་དུས་ཆེན་ཐོག་འཁྲུངས་སྐར་ལ་འཚམས་འདྲི་ཞུ་ཞེས་ཡོངས་གྲགས་ཀྱིས་གསུངས་ཏེ་རྒྱལ་ཁབ་ཀྱི་གསལ་བསྒྲགས་གཞན་དབུ་བཙུགས་སོང་། གསར་འགོད་ཚོགས་འདུ་དེ་ཁ་ཉིན་ལྷག་དཀར་གྱི་ཉིན་ཨ་རིའི་གཞུང་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རང་དུ་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་གྱི་ཉིན་རྗེས་མ་དེར། ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་བོད་ཀྱི་ས་ཁུལ་དུ་ཕྱི་རྒྱལ་གྱི་འགྲོ་འོང་དམ་དྲག་བྱེད་མཁན་གྱི་རྒྱ་མིའི་དམར་ཤོག་ཚོགས་པ་དང་གཞུང་གི་ལས་བྱེད་ལ་བོད་ལ་བཀག་སྡོམ་དེ་ལྟར་བྱས་པའི་ཉེས་ཆད་སུ་ཕྱི་སྲིད་ཀྱི་ཐབས་ཇུས་ཀྱི་ཐད་ནས་ཨ་མི་རི་ཀའི་ཐོངས་མཆན་དམ་དྲག་གནང་བ་གསལ་བསྒྲགས་གནང་སོང་། དེ་ལྟར་ནི་2018ལོའི་ཨ་རིའི་ཁྲིམས་བཟོ་གྲོས་ཚོགས་གོང་འོག་དང་སྲིད་འཛིན་བཅས་པས་ཨ་རིའི་ཁྲིམས་སུ་བཅས་པའི་བོད་ལ་འགྲོ་འོང་འདྲ་མཉམ་གྱི་ཁྲིམས་གཞིའམ། Reciprocal Access to Tibet ཞེས་པའི་ཁྲིམས་གཞི་གཞིར་བཟུང་གནང་གི་ཡོད་པ་འགྲེལ་བཤད་བསྐྱོན་སོང་། འཕྲལ་མ་ཉིད་སང་དེར་པེ་ཅིང་ནས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་བརྒྱུད་དེ། བོད་ལ་འགྲོ་འོང་འདྲ་མཉམ་ཐད་ཀྱི་2018ཀྱི་ཨ་མི་རི་ཀའི་ཁྲིམས་གཞིར་རྒྱ་ནག་གཞུང་གིས་ཡང་ནས་བསྐྱར་དུ་དགག་བྱ་ངོ་རྒོལ་གསལ་པོ་བཟོས་ཡོད། བོད་ཀྱི་གནད་དོན་ནི་རྒྱ་ནག་གི་ནང་སྲིད་ཡིན་པས་ཕྱི་རྒྱལ་ནས་ཐེ་བྱུས་བཟོད་སྒོམ་བྱེད་ཐུབ་ཀྱི་མི་འདུག་ཨ་མི་རི་ཀའི་བྱེད་སྟངས་ལ་རྒྱ་ནག་གིས་དགག་བྱ་ཚ་དྲག་ཆེན་པོའི་སྒོ་ནས་བྱས་ཏེ། བོད་ཀྱི་གནད་དོན་ཐད་གཞན་དང་མི་འདྲ་བ་བྱེད་མཁན་གྱི་ཨ་མི་རི་ཀའི་བྱེ་བྲག་པ་ལ་རྒྱ་ནག་གིས་མཐོང་ཆེན་དམ་དྲག་བྱ་རྒྱུ་ཐག་བཅད་ཡིན་ཞེས་འཁོན་ལན་འཕྲལ་དུ་བསློགས་སོང་། གཞན་བརྗོད་པའི་ནང་ལ་བོད་ཀྱི་ས་ཁུལ་ལ་ས་བབ་དང་གནམ་གཤིས་ཀྱིས་རྐྱེན་པས་མིའི་འགྲོ་འོང་ལ་རྒྱ་མིའི་གཞུང་གིས་ཁྲིམས་གཞི་ཁ་ཤས་ཡོད། བོད་ལ་འགྲོ་འོང་ཐད་རྒྱ་ནག་གི་ཁྲིམས་དང་འབྲེལ་བའི་དམ་དྲག་གི་ཆ་རྐྱེན་ཚང་ན་བོད་ལ་བཏང་སྲོལ་ཡོད་པ་ལ་སྐྱོན་འཛུགས་མི་རུང་། སྔ་ལོ་རང་ལ་མཚོན་ན་རྒྱ་ནག་གི་ཆ་རྐྱེན་ཚང་སྟེ་ཕྱི་ནང་ནས་བོད་ལ་ཡུལ་སྐོར་སྤྲོ་འཆམ་པ་ས་ཡ་40ལྷག་བཏང་ཟིན་པ་བརྗོད་དེ། ཨ་མི་རི་ཀའི་གཞུང་གིས་སྐྱོན་འཛུགས་གནང་པ་རྣམས་ལ་རྒྱ་ནག་གིས་ངོས་ལེན་བྱས་མ་སོང་། ཡིད་དབང་འཕྲོག་པའི་བོད་ལ་ཡུལ་སྐོར་སྤྲོ་འཆམ་ནས་རྒྱ་ནག་གཞུང་ལ་ཡོང་སྒོ་རྒྱ་ཆེ་ཐོབ་པ་ཞིག་ཡིན་པ་རེད། འོན་ཏེ་ཨ་མི་རི་ཀའི་གཞུང་གི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་གསུངས་པར། ཨེ་ཤི་ཡའི་ཆུ་བོ་གཙོ་བོའི་ཆུ་འགོའི་ཁུལ་གྱི་བོད་དུ་རང་བྱུང་ཁོར་ཡུག་གི་ཉམས་ཆག་འགོག་རྒྱུར་པེ་ཅིང་གིས་ཕོངས་པ་མ་ཚད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པས། བོད་ཀྱི་ཁུལ་ལ་མིའི་འགྲོ་འོང་ལ་བཀག་སྡོམ་མེད་པ་དགོས་པ་ནི། ཨེ་ཤི་ཡའི་ཁུལ་དེའི་བདེ་འཇགས་ཀྱི་བརྟན་ཚུགས་ལ་གནད་འགག་ཇེ་ཆེར་འགྱུར་བཞིན་པ་འགྲེལ་བཤད་བསྐྱོན་སོང་། རྒྱ་ནག་སྤྱི་མཐུན་གྱིས་ཟིན་པའི་བོད་ཀྱི་ནང་ཁོངས་དང་ཕྱི་རྒྱལ་དུ་ཡོད་པ་གཉིས་ཀ་ཐེ་བའི་བོད་གཞིས་བྱེས་གཉིས་ཀྱི་བདེ་དོན། དཔལ་འབྱོར་གྱི་འཕེལ་རྒྱས། རང་བྱུང་ཁོར་ཡུག་གི་བདག་གཉེར་སོགས་གོང་འཕེལ་ཡོང་བར་ཨ་མི་རི་ཀས་ལས་དོན་མུ་མཐུད་རྒྱུ་དང་། བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་ཡོང་བ་དང་། བོད་པའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་ཡོད་པ་ཞིག་གིས་བོད་མི་མང་ལ་མིང་དང་དོན་མཚུངས་པའི་རང་སྐྱོང་ལ་རྒྱབ་སྐྱོར་ཞུ་རྒྱུའི་ཨ་མི་རི་ཀའི་དམ་བཅའ་བརྟན་པོ་ཡོད་གསུངས་སོང་། རྒྱ་ནག་གཞུང་གིས་ཧོང་ཀོང་ལ་ཐད་ཀར་ཁྲིམས་གཅོད་འགོ་བཙུགས་པའི་རྗེས་འདིར་ཧོང་ཀོང་གི་མི་མང་ལ་གཟའ་འཁོར་འདིར་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་གོ་སྐབས་བསྐྲུན་གནང་བ་དང་། རྒྱ་ནག་གཞུང་གིས་དགག་བྱ་ངོ་རྒོལ་དྲག་པོ་བྱེད་བཞིན་པ་སོགས་ཀྱི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨོ་སི་ཀྲེ་ལི་ཡ་གཞུང་གིས་གཟའ་ཕུར་བུའི་ཉིན་མོ་ཧོང་ཀོང་དང་ཨོ་སི་ཀྲེ་ལི་ཡ་གི་དབར་ཡུལ་མི་ཕྱིར་ལོག་གི་ཆིངས་ཡིག་ཡོད་པ་ལག་བསྟར་གནང་རྒྱུ་མཚམས་འཇོག་གནང་རྒྱུའི་གསལ་བསྒྲགས་གནང་བ་དང་། སྲིད་བློན་སི་ཀོཊ་མོ་རི་སན་གྱིས་ཨོ་སི་ཀྲེ་ལི་ཡ་ནང་དུ་ཡོད་པའི་ཧོང་ཀོང་གི་ཡུལ་མི་ཚོ་མུ་མཐུད་དེ་གནས་སྡོད་ཆོག་རྒྱུའི་དུས་ཡུན་རིང་དུ་གཏོང་རྒྱུ་དང་། དེའི་རྗེས་སུ་ཨོ་སི་ཀྲེ་ལི་ཡ་གི་སྤྱི་འབངས་ཀྱི་ཐོབ་ཐང་ཞུ་ཆོག་རྒྱུའི་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། ཐག་གཅོད་དེ་ནི་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་གཏན་འབེབས་བྱས་པ་དེ་ལ་ཨོ་སི་ཀྲེ་ལི་ཡ་གཞུང་ནས་མི་འདོད་པའི་ལན་འདེབས་གནང་པ་ཞིག་ཡིན་པ་དང་། ཁྲིམས་ལུགས་གསར་པ་དེའི་འོག་ལ་ཧོང་ཀོང་ནང་དོགས་ཅན་པ་ཚོ་རྒྱ་ནག་ལ་རྩིས་སྤྲོད་ཀྱིས་དམར་པོའི་གཞུང་གི་ཁྲིམས་ལུགས་ལྟར་ཁྲིམས་གཅོད་ཕོག་རྒྱུ་ཡིན་པ་ཞིག་ཆགས་ཡོད་པ་རེད། སྲིད་བློན་མོ་རི་སོན་གྱིས། What we've agreed to do is ང་ཚོས་ད་ཡོད་ཀྱི་སྲིད་བྱུས་ལ་འགྱུར་ལྡོག་གིས་ཨོ་སི་ཀྲེ་ལི་ཡ་གི་ནང་དུ་ཡོད་བཞིན་པའི་ཤེས་འཇོན་གཉིས་ལྡན་གྱི་ཧོང་ཀོང་གི་ཡུལ་མི་དང་སློབ་ཕྲུག་ཚོ་མུ་མཐུད་དེ་གནས་སྡོད་ཆོག་རྒྱུའི་དུས་ཡུན་རིང་དུ་ལོ་5འི་རིང་གཏང་རྒྱུ་དང་། ལོ་5འི་རྗེས་སུ་སྤྱི་འབངས་ཀྱི་ཐོབ་ཐང་ཞུ་ཆོག་པ་ཡིན་ཞེས་སོགས་གསུངས་ཡོད་པ་རེད། སྤྱི་ཟླ་7པའི་ཚེས་1གི་ཉིན་མོ་ཧོང་ཀོང་གི་མི་མང་ནས་རྒྱ་ནག་གཞུང་གི་བདེ་འཇགས་ཁྲིམས་ལུགས་གསར་པ་དེ་ལ་ངོ་རྒོལ་བྱས་པའི་སྐབས་སུ་མི་300ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་དང་། དེའི་ནང་ནས་10ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་དེ་ལ་ཁྲིམས་འགལ་བྱས་པའི་ཉེས་འཛུགས་ཀྱང་ཕོག་ཡོད་པ་དང་། ཁྲིམས་ལུགས་གསར་པ་དེའི་ནང་དུ་རྒྱལ་ཁབ་ཁ་བྲལ་དང་སྲིད་དབང་མགོ་རྟིང་སློག་རྩིས་དང་། འཇིགས་སྐུལ་རིང་ལུགས་པའི་བྱ་བྱེད་སྤེལ་བ་དང་། ཕྱིའི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་ངན་པ་ལག་སྦྲེལ་བྱས་ཏེ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་བ་སོགས་ཀྱི་བྱ་སྤྱོད་ཁག་ཁྲིམས་འགལ་ཡིན་པ་སོགས་ནང་དོན་འཁོད་པ་མ་ཟད། ཁྲིམས་འགལ་བ་ཚོར་ཉེས་པ་ལྗིད་ཤོས་སུ་ཚེ་བཙོན་གྱི་ཁྲིམས་ཆད་ཕོག་རྒྱུ་ཡིན་པ་སོགས་འཁོད་ཡོད་པ་རེད། ཕྱི་ཕྱོགས་ནས་ཁྲིམས་གཞི་དེ་ལ་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། ཧོང་ཀོང་གི་གཞུང་འཛིན་མི་སྣ་དང་རྒྱ་ནག་དབུས་གཞུང་ནས་དེ་ནི་ཧོང་ཀོང་གི་བདེ་འཇགས་དང་ཟང་ཟིང་གི་ངོ་རྒོལ་ལས་འགུལ་ཁག་བཀག་འགོག་གི་ཆེད་དུ་དགོས་ངེས་ཆེན་པོ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ཨོ་སི་ཀྲོ་ལི་ཡ་གི་ནང་དུ་སློབ་ཕྲུག་གི་མཐོང་མཆན་དང་ལས་ཀའི་མཐོང་མཆན་སོགས་ཀྱི་འོག་ཏུ་གནས་སྡོད་བྱེད་མཁན་ཧོང་ཀོང་གི་ཡུལ་མི་10000ཙམ་ཞིག་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་གཞུང་ནས་ད་དུང་ཧོང་ཀོང་ནང་དུ་ཡོད་པའི་དཔལ་འབྱོར་དང་ཚོང་འབྲེལ་ཇུས་འགོད་ལས་ཁུངས་དང་གསར་འགྱུར་ལས་ཁུངས་སོགས་ལྟེ་གནས་ཁག་ཨོ་སི་ཀྲོ་ལི་ཡ་གི་ནང་དུ་གནས་སྤོས་བྱེད་རྒྱུ་སྐུལ་སློང་གནང་གི་ཡོད་པ་དང་། དེ་ཡང་ཨོ་སི་ཀྲོ་ལི་ཡ་གི་ཕྱི་མི་གཞིས་ཆགས་ཐད་ཀྱི་ལས་དོན་བློན་ཆེན་ཨ་ལན་ཊར་ཆི་གིས། There is so much talent in Hong Kong. ཧོང་ཀོང་ནང་དུ་འཇོན་ཐང་ཅན་གྱི་ཚོང་པ་སོགས་ཧ་ཅང་གི་མང་པོ་ཞིག་ཡོད་པ་དེ་ཚོ་ད་ཆ་ཧོང་ཀོང་ནང་མུ་མཐུད་དེ་གནས་སྡོད་དང་། ཚོང་དོན་གཉེར་རྒྱུར་བློ་འཚབ་ཀྱིས་རང་དབང་དང་དམངས་གཙོ་ལྡན་པའི་རྒྱལ་ཁབ་ཞིག་གི་ནང་གནས་སྤོས་བྱེད་འདོད་ཡོད་རེད་ཅེས་གསུངས་པ་དང་། ཨོ་སི་ཀྲོ་ལི་ཡ་ལ་ཤེས་འཇོན་ལྡན་པའི་ཕྱི་མི་ལ་དམིགས་བསལ་གྱི་གནས་སྡོད་མཐོང་མཆན་ཕུལ་སྲོལ་ཡོད་པ་ཞིག་ཡིན་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཨོ་སི་ཀྲོ་ལི་ཡ་གཞུང་གིས་ཐག་གཅོད་དེ་ཚོ་མ་གནང་པའི་གོང་དུ། དབྱིན་ཡུལ་ནས་ཧོང་ཀོང་གི་ཡུལ་མི་ས་ཡ་3ཙམ་ཞིག་ལ་དབྱིན་ཡུལ་གྱི་ནང་གནས་སྡོད་ཀྱི་དུས་ཡུན་རིང་དུ་གཏོང་རྒྱུའི་ཐག་གཅོད་གནང་པ་དང་། ཡང་ཁེ་ན་ཌ་གཞུང་གིས་གཟའ་འཁོར་སྔོན་མ་ཧོང་ཀོང་གི་ཡུལ་མི་ཕྱིར་ལོག་གི་སྲིད་བྱུས་ལ་བསྐྱར་ཞིབ་གནང་རྒྱུ་དང་། དམིགས་བསལ་གྱི་མཐོང་མཆན་གནང་རྒྱུ་སོགས་ལ་དགོངས་པ་བཞེས་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ཡང་ཨོ་སི་ཀྲོ་ལི་ཡ་གཞུང་གིས་ཧོང་ཀོང་ནང་དུ་ཨོ་སི་ཀྲོ་ལི་ཡ་གི་ཡུལ་མི་འབུམ་གཅིག་ཙམ་ཞིག་ལས་ཀ་དང་སློབ་སྦྱོང་བྱེད་བཞིན་པ་དེ་དག་ལ་ད་ནས་བཟུང་སྟེ་ཧོང་ཀོང་ནང་གནས་སྡོད་དང་ལས་ཀ་བྱེད་རྒྱུ་བསམ་བློ་བསྐྱར་དུ་གཏོང་དགོས་རྒྱུ་དང་། ཧོང་ཀོང་གི་ནང་འགྲོ་སྐྱོད་བྱེད་རྒྱུ་ཡང་བདེ་འཇགས་མེད་པ་ཞིག་ཡིན་པ་སོགས་བརྡ་ཁྱབ་བཏང་གནང་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་གི་ཕྱི་སྲིད་བློན་ཆེན་མོ་རི་སི་ཕེན་གྱིས་དྲ་ཐོག་ནས་དབྱིན་ཡུལ་དང་ཨ་མི་རི་ཀ་དང་ནིའུ་ཛི་ལན་དང་ཁ་ན་ཌ་སོགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་ལྷན་དུ་ཧོང་ཀོང་གི་བདེ་འཇགས་ཁྲིམས་ལུགས་གསར་པ་དེ་དང་ཧོང་ཀོང་གི་མ་འོངས་པའི་གནས་སྟངས་ཀྱི་སྐོར་ལ་བཀའ་བསྡུར་ཞིག་གནང་པ་ཡིན་ཅེས་གསུངས་ཡོད་པ་དང་། དེའི་རྗེས་སུ་ནིའུ་ཛི་ལན་ཡུལ་གྲུས་ཀྱང་ཧོང་ཀོང་གི་ཡུལ་མི་ཕྱིར་ལོག་གི་ད་ཡོད་ཀྱི་སྲིད་བྱུས་ཁག་ལ་བསྐྱར་ཞིབ་གནང་རྒྱུ་ཡིན་པའི་གསལ་བསྒྲགས་ཀྱང་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་བོད་པའི་བཙན་བྱོལ་སྒྲིག་འཛུགས་ལ་རོགས་དངུལ་ཚོགས་པ་གཞན་མ་བརྒྱུད་པར་ཐེངས་དང་པོར་ཐད་ཀར་གནང་པ་དང་། ཉེ་ལམ་ཨ་སྒོར་ས་ཡ་1་མ་ཟིན་ཙམ་གནང་པ་བོད་མིའི་སྒྲིག་འཛུགས་ཀྱིས་ཁ་ས་ཡོངས་གྲགས་གནང་སོང་། དེང་སྐབས་རྒྱ་གར་དང་བལ་ཡུལ་དུ་ཏོག་དབྱིབས་ནད་དུག་མུ་མཐུད་ཁྱབ་པའི་སྐབས་འདིར་བོད་པའི་གནས་སྟངས་དང་བཅས་སྙན་སེང་གནང་པ་སྐལ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་7་པའི་ཚེས་9་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ཏོག་དབྱིབས་ནད་དུག་དང་འབྲེལ་བའི་བདུན་རེའི་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་སར། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་རྒྱ་གར་ནང་འདས་པའི་བདུན་ཕྲག་འདི་ཡི་ནང་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་གྲངས་བདུན་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གསལ། ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་མི་གཉིས་བྱུང་འདུག་དེ་ཡང་ཨ་ནི་བུད་མེད་རང་ལོ་24་བྱེད་མཁན་གཅིག་དེ་ནས་རང་ལོ་22་བྱེད་པ་བྱས། ནད་གཞི་ཕོག་པ་རྩད་གཅོད་བྱུང་བ་ལས་མ་གཏོགས་དམིགས་བསལ་གྱི་ད་ནད་རྟགས་ཚབས་ཆེ་བའི་ནད་རྟགས་དེ་འདྲ་གང་ཡང་མངོན་གྱི་མི་འདུག་དེ་ཡིན་དུས་ཀ་ནས་ད་ལྟའི་ཆ་ལ་ཡང་ཀོ་བིད་སྨན་ཁང་ནང་ལ་འདུག་ཟེར་ནས་གསོ་བཅོས་ཞུས་བསྡད་པའི་གི་གནས་སྟངས་འདུག་ཆགས་ཀྱི་འདུག་རྡ་རམ་ས་ལ་ཁུལ་ལ་ཡང་དེ་རིང་འདིའི་བདུན་ཕྲག་འདི་ནང་ལ་ཡང་མི་གཅིག་བྱུང་ཤག་བུད་མེད་རང་ལོ་27་བྱས་པ་གཅིག་ཁོ་མོ་ཡང་ད་དམིགས་བསལ་གྱི་ནད་རྟགས་དེ་འདྲའི་གང་ཡང་མི་འདུག་ཡིན་ནའི་གི་ད་ལྟ་ཀོ་བིད་ཀྱི་སྨན་ཁང་ནང་ལ་འདུག་ཟེར་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་རེད་ཤག་རྒྱ་གར་རྒྱལ་ས་ལྡི་ལི་ནས་འདུག་ཟེར་ནས་མི་དེའི་བདུན་ཕྲག་ལ་ཡང་མི་བཞི་བྱུང་ཤག་དེའི་ནང་ལོགས་ལ་ཡང་བུད་མེད་རང་ལོ་29་བྱས་པ་གཅིག་རང་ལོ་28་བྱས་པ་གཅིག་རང་ལོ་24་ཡིན་པ་གཅིག་དེ་ནས་སྐྱེས་པ་རང་ལོ་27་ཡིན་པ་བྱས། ཁོང་བཞི་ཀ་ལ་རྩ་བའི་ཚབས་ཆེའི་ནད་རྟགས་དེ་འདྲའི་ད་གང་ཡང་མི་འདུག་ཡིན་ནའི་ཚ་བ་འཕར་བ་དང་། ད་ཁ་ཟས་ལ་བྲོ་བ་མེད་པ་དང་དེ་འདྲའི་གི་ནད་རྟགས་ཅུང་ཟད་ཙམ་མངོན་པ་ལས་ཛ་དྲག་གི་གནས་སྟངས་གང་ཡང་མེད་པ་འདི་འཕྲོད་བསྟེན་གྱི་ད་ལྟ་གྲངས་ཐོ་ཚན་པའི་བརྒྱུད་ནས་འདུག་ཟེར་ནས་གནས་ཚུལ་རྒྱུས་ལོན་བྱུང་བ་གཞིར་བཟུང་རེད། ཨ་ནི་ད་ལྟའི་ཆ་ལ་ཡང་ཁོ་རང་ཚོ་བཞི་པོ་དེ་གའི་དེའི་ཆ་ཚང་ཁང་ཁྱིམ་ཟུར་བཀག་སྒང་ལ་གནས་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་གཞན་ཡང་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་ཞུས་པའི་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཟུར་འགོག་འོག་ཡོད་པའི་བོད་མི་གྲངས་952་བཞུགས་མུས་ཡིན་པ་དང་། ཨ་རི་གཞུང་གི་རོགས་དངུལ་བརྒྱུད་ནས་ཨ་སྒོར་ས་ཡ་1་ཨ་ནི་སྒྲིག་འཛུགས་གཞན་པ་བརྒྱུད་མི་དགོས་པར་ཐད་ཀར་རག་ཡས་ཀྱི་ལས་གཞི་འདི་ད་དངོས། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་གྲུབ་པའི་རྗེས། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དབུ་བཞུགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་རི་གཞུང་གི་རོགས་དངུལ་USAID་ཐད་ཀར་གནང་བ་དེས་ཆབ་སྲིད་ཀྱི་གནད་འགག་ཡོད་པའི་སྐོར་འགྲེལ་བརྗོད་གནང་བའི་ནང་། གཞུང་གཅིག་གི་ཡན་ལག་གཅིག་གིས་གཞུང་གི་ཡན་ལག་གཅིག་ལ་གནང་གི་ཡོད་པ་འདི་ད་ཆབ་སྲིད་ཐོག་གནད་འགག་ཆེན་པོ་ཞེ་དྲག་རེད། ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཨ་རི་གཞུང་གི་USAID་ནས་གཞུང་གཞན་དག་ལ་དངུལ་གནང་གི་ཡོད་རེད། དངུལ་གནང་ཡ་དེ་ཞིབ་འཇུག་མང་པོ་ཞེ་པོ་བྱས་བྱས། ད་སར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། དཔལ་འབྱོར་ལས་ཁུངས་འབྲེལ་བ་ཆགས། དེ་ལ་ནུས་པ་འདུག་པས། ལས་བྱེད་འདུག་པས། འཇོན་ཐང་འདུག་པས། ཚགས་ཚུད་པོ་འདུག་པས། འདི་གའི་ཆ་ཚང་ཞིབ་འཇུག་བྱས་པའི་ཐོག་ནས་མཐའ་མ་དེ་ལ་ད་ཚགས་ཚུད་པོ་འདུག་རྩིས་ཉར་ཡ་ནི་བྱས་པའི། ལག་བསྟར་བྱས་ཡ་ནི་བྱས། བགོ་འགྲེམས་བྱས་ཡ་ནི་བྱས་པའི། འདི་གའི་གཞུང་གཞན་དག་ནང་བཞིན་རྒྱལ་སྤྱིའི་གི་ཚོགས་པ་ཁག་ཆེ་ཁག་ནང་བཞིན་བྱེད་ཐུབ་པ་འདུག་བྱས་བྱས། ད་འདི་ག་རེ་སྟོན་དགོས་ཟེར། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་འགན་འཁྱེར་ཐུབ་ཀྱི་ཡོད་པ། ཕྱག་ལས་གནང་ཐུབ་ཀྱི་ཡོད་པ། འདི་གནད་འགག་ཆེན་པོ་ཞེ་དྲག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀའི་ནང་དུ་ཏོག་དབྱིབས་ནད་དུག་གི་ནད་པ་གསར་པ་ཉི་མར་ཁྲི་6་བརྒལ་བ་ཐོ་འགོད་གཟའ་འཁོར་འདིར་བྱུང་བ་དང་། ནད་ཡམས་དང་གཟའ་འཁོར་འདིའི་ཨ་མི་རི་ཀའི་གནས་སྟངས་ཀྱི་སྐོར་ཞིག་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་ཆར་ཨ་རིའི་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པ་དང་བསྟུན། ཨ་རིའི་མངའ་སྡེ་ཁག་གི་སྨན་ཁང་ཚོར་གནོན་ཤུགས་ཆེན་པོ་འཕྲད་བཞིན་པ་རེད། From one side to another. ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་པའི་རྐྱེན་ལས་མངའ་སྡེ་འགའ་ཤས་ནང་གི་འཕྲོད་བསྟེན་མ་ལག་ཡོད་ཚད་ལ་དོ་ཕོག་ཚབས་ཆེ་ཐེབས་ཀྱི་ཡོད་པ་མ་ཟད། སྨན་ཁང་ནང་ནད་པ་ཚབས་ཆེན་འཇོག་ས་ཡི་ཁང་མིག་མི་འདང་བའི་དཀའ་ངལ་འཕྲད་བཞིན་པ་རེད། We're pretty well maxed out on ICU ལྷག་པར་དུ་ཁ་རོ་ལི་ན་མངའ་སྡེའི་མཚོ་འགྲམ་ནས་ཐེག་ས་སི་མངའ་སྡེའི་དབུས་ལ་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་གནས་ཚུལ་ཛ་དྲག་ཆེན་པོ་ཆགས་བཞིན་ཡོད་པས། ནད་པ་མྱུར་སྐྱོབ་བྱེད་པའི་ཆ་རྐྱེན་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། གཞན་ཡང་ཁ་ལི་ཧྥོར་ནི་ཡ་མངའ་སྡེ་དང་ཕློ་རི་ད་མངའ་སྡེའི་ནང་དུ་ནད་པ་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། མངའ་སྡེ་དེ་དག་ནི་དེང་སང་འཛམ་གླིང་ཐོག་མི་རྣམས་ཀྱིས་དོ་སྣང་ཤུགས་ཆེ་སླེབས་ས་ཡི་ས་གནས་ཆགས་འདུག་དུས་མཚུངས་སུ་ཨ་རི་ཛོ་ན་མངའ་སྡེའི་ནང་དུ་ཡང་ཉེ་ཆར་ནད་པ་མང་པོ་ཐོན་ཡོད་པ་དང་སྨན་བཅོས་མ་ལག་ལ་ཉེན་ཁ་འཕྲད་བཞིན་ཡོད་འདུག་སྨན་པ་ལྡེ་བྷ་ར་ལགས་ནས་ནད་དུག་འགོག་སྲུང་དང་སྨན་ཁང་ལ་གནོན་ཤུགས་ཆུང་དུ་འགྲོ་ཆེད་མངའ་སྡེ་དེ་དག་གི་ནང་ཚོང་ལས་སོགས་སྒོ་ཕྱེ་རྒྱུ་ཕྱིར་འགྱངས་བྱེད་དགོས་པའི་འབོད་སྐུལ་གནང་འདུག Not only use the face coverings, not going to bars, not going to indoor dining. མངའ་སྡེ་དང་ས་གནས་མི་མང་ཚང་མས་ཁ་རས་གྱོན་དགོས་པ་དང་། ཆང་ཁང་དང་ཟས་ཁང་ནང་མི་འགྲོ་བ། ཐ་ན་སོ་སོ་ཡི་ཁྱིམ་ནང་འདུ་འཛོམས་ཀྱི་རིགས་ཡོད་ཚད་མེད་པ་བཟོ་དགོས་ཞེས་འབོད་སྐུལ་གནང་འདུག་འོན་ཏེ་སྲིད་འཛིན་ཁྲོམ་མཆོག་ནས་ཨ་རིའི་ནང་གི་སློབ་གྲྭ་ཁག་ད་ལོ་ཡི་སྟོན་ཁ་ནས་སློབ་འགོ་ཚུགས་རྒྱུའི་རེ་བ་རྒྱག་བཞིན་ཡོད་པ་དང་། ཁོང་རིམས་ནད་འགོག་སྲུང་ལྟེ་གནས་ཁང་གི་གསུང་ཚུལ་ལ་མོས་མཐུན་མེད་ཅེས་གསུངས་ཡོད་པ་མ་ཟད། སྒོ་མི་ཕྱེ་བའི་སློབ་གྲྭ་ཁག་ལ་སྲིད་གཞུང་གིས་མ་དངུལ་འགྲོ་སོང་གཏང་རྒྱུ་ཕྱིར་འགྱངས་བྱ་རྒྱུ་ཡིན་ཞེས་ཉེན་བརྡ་བཏང་གནང་འདུག་ཡང་ནིའུ་ཡོག་གི་མངའ་སྡེའི་སྤྱི་ཁྱབ་ཨན་ཌྲུ་ཁོ་མོ་ལགས་ནས་སྲིད་འཛིན་མཆོག་གི་བྱེད་ཕྱོགས་ལ་མོས་མཐུན་མེད་པ་རེད། ཁོང་གིས་སློབ་ཕྲུག་ཚོའི་བདེ་ཐང་ལ་ཇི་ལྟར་སྲུང་སྐྱོབ་བྱ་རྒྱུ་ཐད་ལ་ཆེད་མཁས་པ་ཚོས་སྲིད་འཛིན་མཆོག་ལས་ལྷག་པ་ཤེས་རྟོགས་ཐུབ་རྒྱུ་རེད་ཅེས་གསུངས་འདུག Really? Do you know, Mr. President, better than your health experts how to protect the health? ཨ་རིའི་ནང་སློབ་གྲྭ་མང་ཆེ་ཤོས་ཀྱི་མ་རྩ་དེ་ནི་སོ་སོའི་མངའ་སྡེ་དང་ས་གནས་གཞུང་ནས་ཡོང་བ་ཞིག་རེད། ད་ཕན་ཕོ་བྲང་དཀར་པོ་ཡི་ངོས་ནས་ད་ལོའི་སྟོན་ཁར་སྒོ་མི་ཕྱེ་བའི་སློབ་གྲྭ་ཁག་ལ་མ་དངུལ་གཏོང་མཚམས་འཇོག་རྒྱུ་ཡིན་མིན་ཐད་ནས་ད་དུང་ཤེས་རྟོགས་བྱུང་ཐུབ་མེད་པ་དང་། ཡང་རིམས་ནད་འགོག་སྲུང་ལྟེ་གནས་ཁང་གིས་གཟའ་འཁོར་རྗེས་མའི་ནང་ཚུད་དུ་བདེ་འཇགས་སྐོར་གྱི་ལམ་སྟོན་གསར་པ་ཞིག་བཏོན་ཐུབ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག་ཨ་མི་རི་ཀའི་ནང་དུ་ཕྱི་ཟླ་3་པ་ཙམ་ནས་སློབ་གྲྭ་ཆེ་ཆུང་སྣ་ཚོགས་ཀྱི་འཛིན་གྲྭ་མ་འཚོགས་པ་དེ་མྱུར་དུ་སླར་གསོ་དགོས་པར་སྲིད་འཛིན་གྱིས་སྐུལ་འདེད་གནང་བཞིན་པ་དང་། འཕྲོད་བསྟེན་ཐད་ཀྱི་ཨ་རིའི་གཞུང་ཞབས་ཚོས་ལམ་སྟོན་ཕུལ་བ་རྣམས་སྲིད་འཛིན་གྱི་ཐུགས་ལ་མ་བབས་པ་སོགས་ཀྱི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་ནང་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་འབྱུང་བཞིན་པའི་སྐབས་འདིར། མངའ་སྡེ་ནིའུ་ཧམ་ཤར་ནང་སློབ་སྟོན་མཛད་སྒོ་ཕན་ཚུན་རྒྱང་ཐག་རིང་ཙམ་བྱས་ནས་སྡོད་རྒྱུར་གངས་ཤུར་བཏང་ས་བེད་སྤྱོད་བཏང་ནས་འཚོགས་ཡོད་ཅིང་། ཨ་རིའི་ནང་སློབ་དུས་གསར་པ་སྟོན་དུས་སུ་འགོ་འཛུགས་བྱེད་ཀྱི་ཡོད་པར་བརྟེན། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སློབ་གྲྭ་ཁག་སྤྱི་ཟླ་8་པ་དང་9་པའི་ནང་སྒོ་བསྐྱར་དུ་ངེས་པར་དུ་འབྱེད་དགོས་པ་རེད་ཅེས་གསུངས་ཡོད་འདུག We're very much going to put pressure on སློབ་གྲྭ་ཁག་སྒོ་བསྐྱར་དུ་འབྱེད་རྒྱུར། ང་ཚོས་མངའ་སྡེ་ཁག་གི་སྲིད་སྐྱོང་དང་མི་ཚང་མར་གནོན་ཤུགས་གཏོང་རྒྱུ་རེད། ཏོག་དབྱིབས་རིམས་ནད་ལ་བརྟེན་ནས་ད་བར་ཨ་མི་རི་ཀའི་སློབ་ཕྲུག་ས་ཡ་50་ཙམ་ཞིག་ནི་སློབ་སྦྱོང་དྲ་ལམ་བརྒྱུད་ནས་བྱེད་དགོས་པ་བྱུང་ཡོད་པ་དང་། ཨ་མི་རི་ཀའི་བྱིས་པའི་འཕྲོད་བསྟེན་མཐུན་ཚོགས་ཀྱིས་ཀྱང་སློབ་ཕྲུག་རྣམས་སློབ་གྲྭར་ཕྱིར་ལོག་བྱེད་དགོས་པ་ཞིག་ཡིན་པའི་ལམ་སྟོན་གནང་གི་ཡོད་འདུག་དེ་ཡང་དཔྱད་ཞིབ་པ་ཝེ་ལེམ་ཤབ་ན་ཡིས། I think most of us agree that we had འདི་ལོ་སྟོན་དུས་སུ་སློབ་གྲྭ་ཁག་སྒོ་བསྐྱར་དུ་འབྱེད་དགོས་རྒྱུར་མི་མང་ཆེ་བས་མོས་མཐུན་གཅིག་མཚུངས་བྱེད་ཀྱི་ཡོད་རེད། ཡིན་ན་ཡང་འདི་ཇི་ལྟར་བྱས་ནས་བྱེད་དགོས་རྒྱུ་དེ་ང་ཚོས་བསམ་བློ་གཏོང་གི་ཡོད་པ་དང་། དེ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སློབ་གྲྭ་ཁག་སྒོ་བསྐྱར་དུ་འབྱེད་རྒྱུར་ཕ་མ་ཁག་བསམ་ཚུལ་མི་མཐུན་པ་ཞིག་ཡོང་གི་ཡོད་འདུག་སློབ་གྲྭ་སྒོ་བསྐྱར་དུ་འབྱེད་རྒྱུ་དེ་ནི་མངའ་སྡེའི་སྲིད་སྐྱོང་དང་དགེ་རྒན་རྣམས་ཀྱིས་བྱེད་པའི་ཐག་གཅོད་ཅིག་མ་རེད། ཡང་དཔྱད་ཞིབ་པ་ཝེ་ལེམ་གྱིས། Reopening of schools isn't just purely a decision རིམས་ནད་ཀྱི་ནད་འབུ་ཕྲུ་གུར་འགོས་དང་ཕན་ཚུན་ཁྱབ་གདལ་འགྲོ་གི་ཡོད་མེད་དེ་ནི་ང་ཚོས་ཤེས་རྟོགས་ཐུབ་ཀྱི་མེད་པ་དང་། གནད་དོན་འདིའི་ཐད་ཞིབ་འཇུག་གི་ལས་དོན་ཁག་མུ་མཐུད་ནས་བྱེད་བཞིན་ཡོད་རེད། སྤྱི་ཟླ་4་པའི་ནང་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་སློབ་སྦྱོང་དྲ་ལམ་བརྒྱུད་ནས་བྱ་རྒྱུར་དབུས་གཞུང་གིས་འགྲོ་གྲོན་ཨ་སྒོར་ཐེར་འབུམ་13་ལྷག་ཙམ་ཞིག་བཏང་ཡོད་ཀྱང་། སློབ་དུས་གསར་པ་འགོ་འཛུགས་བདེ་འཇགས་ཀྱི་ཐོག་བྱ་རྒྱུར་མ་དངུལ་འཕར་མ་གཏོང་རྒྱུ་ཡིན་མིན་དེ་ནི་ད་དུང་ཡང་གསལ་པོ་མེད་པ་ཞིག་ཏུ་གནས་བཞིན་ཡོད་འདུག་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་བཅར་འདྲི་ཞུ་གི་ཡིན། ལྷོ་ཀོ་རི་ཡའི་རྒྱལ་ས་སིའོལ་གྱི་གྲོང་ཁྱེར་སྤྱི་ཁྱབ་ཕག་གོན་སུན་ཁ་ས་ཆུ་ཚོད་7་ཙམ་ཚར་བའི་རྗེས་སུ་ད་རང་ནམ་ཕྱེད་ཡོལ་མ་ཐག་རི་ཁྲོད་ཀྱི་ཤིང་ནགས་ཤིག་ཏུ་གྲོངས་ཚར་བ་རྙེད་སོན་བྱུང་སྟེ་དོན་རྐྱེན་ཞིབ་དཔྱོད་བྱེད་བཞིན་འདུག་ཁོང་ནི་དགུང་ལོ་64་དང་2011་ནས་གྲོང་ཁྱེར་སྤྱི་ཁྱབ་ལས་ཡུན་ཐེངས་གསུམ་གནང་མཁན་དང་2022་ཀྱི་སྲིད་འཛིན་གྱི་འོས་མི་ཆགས་སྲིད་པའི་གྲས་ཤིག་རེད་འདུག་ཏོག་དབྱིབས་ནད་དུག་གི་ནད་ཡམས་མང་ཤོས་གཉིས་པ་ཁྱབ་ས་རྒྱལ་ཁབ་བྷ་ར་ཛིལ་གྱི་སྲིད་འཛིན་བོལ་སོ་ན་རོ་ལ་ཏོག་དབྱིབས་ནད་དུག་འགོས་པ་གཟའ་འཁོར་འདིར་གསལ་བསྒྲགས་བྱུང་སོང་། དབྱིན་ཡུལ་དུ་ཆང་ཁང་ཇ་ཁང་ཟ་ཁང་སོགས་པ་གཟའ་འཁོར་སྔ་མར་སྒོ་ཕྱེ་བའི་རྗེས་འདིར་ཁང་པའི་ཕྱི་རོལ་གྱི་ཟློས་གར་སང་ཉིན་ནས་སྒོ་ཕྱེ་ཆོག་པ་དང་མཛེས་བཟོ་ཁང་ཚོ་གཟའ་འཁོར་གསར་ནས་སྒོ་ཕྱེ་ཆོག་པ་གསལ་བསྒྲགས་གནང་སོང་། རྒྱ་ནག་དམར་ཤོག་གཞུང་གི་ཕྱི་སྲིད་བློན་ཆེན་ཝང་ཡིས་ཨ་མི་རི་ཀ་ལ་དོགས་པ་རྣམ་རྟོག་བྱ་རྒྱུ་མེད་པ་དང་། རྒྱ་ནག་ལ་ཨ་མི་རི་ཀའི་གཟིགས་ཚུལ་རྣམས་ཐབས་ཇུས་གོ་ལོག་དང་། 1979་ལོར་ཨ་རིས་རྒྱ་ནག་གཞུང་ལ་ཕྱི་འབྲེལ་འགོ་བཙུགས་པའི་དུས་ནས་བཟུང་ཕྱོགས་གཉིས་ཀྱི་བར་གྱི་འགལ་འདུ་ཆེ་ཤོས་དེང་སང་འཕྲད་བཞིན་པས་ཕྱོགས་གཉིས་པོས་ཕན་ཚུན་འབྲེལ་ལམ་བྱེད་སའི་བརྒྱུད་ལམ་ཡོངས་སྒོ་ཕྱེ་ནས་མཐུན་ལམ་དང་སྐད་ཆ་ཤོད་ས་ངོ་ཐག་བཅད་དགོས་པ་སོགས་བརྗོད་པའི་བརྙན་པར་ཞིག་ཁ་ས་ཡོངས་གྲགས་བྱས་སོང་། འོན་ཏེ་ཁ་ས་ཕྱི་དྲོ་ཨ་རིའི་སྲིད་འཛིན་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ནས་གྲན་ཆུང་གོ་ཐེ་བའི་རྒྱ་མིའི་དམར་ཤོག་དཔོན་རིགས་ཁ་ཤས་རང་ལ་ཡུ་གུར་བར་སྡུག་པོ་བཏང་བར་མཐོང་མཆན་དང་རྒྱུ་དངོས་ཀྱི་ཐད་ནས་ཉེས་ཆད་བཏང་གནང་སོང་། བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་གི་འཁོན་འཛིན་སྐོར་ལ་ཨ་རིའི་ཕྱི་སྲིད་དྲུང་ཆེར་བཀའ་འདྲི་ཞུས་དུས། ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་གཟའ་འཁོར་འདིར་གསུངས་པར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་ལ་བཀའ་མོལ་ལན་མང་གནང་ཡོད་པ་དང་། རྒྱ་མིའི་བཙན་ཤེད་ནི་རི་བོ་ཧི་མ་ལ་ཡའི་ཁུལ་ཙམ་མ་ཚད། ཝེད་ནམ་དང་ཉི་ཧོང་གི་ཁུལ་གྱི་རྒྱ་མཚོ་སོགས་པར་ཁྱབ་པའི་བཙན་གཡོ་བརྙས་བཅོས་འཛམ་གླིང་གིས་ཐར་པ་གཏང་རྒྱུ་མེད་པ་ཞིག་ཡིན་པ་དང་། དེ་དོན་འཛམ་བུ་གླིང་གིས་གཅིག་ཏུ་སྒྲིལ་དགོས་པ་དང་། ཨ་རིའི་སྲིད་འཛིན་ཁྲམ་གྱིས་ཨ་མི་རི་ཀའི་གཞུང་སྔ་མ་རྣམས་དང་མི་འདྲ་བར་རྒྱ་མིའི་བཙན་ཤེད་དེར་དོ་ནན་གནང་གི་ཡོད་པ་གསུངས་སོང་། ཁ་ས་རྒྱ་དཀར་ནག་གཉིས་ཀྱིས་གསལ་བསྒྲགས་བྱས་གསལ་ལ། བོད་ཀྱི་ས་མཚམས་ཐད་ལ་རྒྱ་དཀར་ནག་གི་འཁོན་འཛིན་ཞི་ཐབས་ལ་ཉེ་ལམ་ཤི་རྨས་ཀྱི་འཁོན་འཛིན་བྱུང་ཡུལ་གཉིས་ནས་རྒྱ་དཀར་ནག་གི་དམག་མིས་རང་རང་གི་ཕྱོགས་སུ་ཕྱིར་བཤིག་བྱས་ཡོད་པ་གསལ་བསྒྲགས་བྱས་སོང་། བོད་ཀྱི་ས་མཚམས་ཐད་ལ་ཕྱོགས་གཉིས་པོའི་གྲོས་མོལ་ཚོགས་འདུ་ད་དུང་འཚོགས་འཆར་འདུག། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཁ་ས་གསལ་བསྒྲགས་ཤིག་ཏུ། རྒྱལ་སྤྱིའི་བཟོ་ཚོང་ཁང་ཚོ་ལ་རྒྱ་གར་གྱི་ནང་དུ་བཟོ་ཚོང་གནང་བར་ཕེབས་རྒྱུར་གདན་ཞུ་གཟབ་རྒྱས་ཡོད་ཞེས་གསལ་བསྒྲགས་གནང་སོང་། འགོས་ནད་ཀྱི་ཐད་ཀྱི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལས་ཁུངས་ཀྱི་འགན་འཛིན་ཌོག་ཊར་ཧྥོ་ཆིས་ཁ་ས་བཀའ་ལན་ཞིག་ཏུ་གསུངས་གསལ་ལ། ཏོག་དབྱིབས་ནད་དུག་གི་གཉེན་པོ་སྨན་ཁབ་སྣ་ཚོགས་ཤིག་ཚོད་ལྟའི་རིམ་པ་འདྲ་མིན་དུ་ཡོད་པ་དང་། སྨན་ཁབ་ཀྱི་འཛུགས་སྐྲུན་གྱི་རིགས་ལ་ནུས་པ་དང་ལམ་ལྷོང་ཁས་ལེན་ཐུབ་པ་ཞིག་ནམ་ཡང་མེད་པ་དང་། འོན་ཏེ་རྟགས་མཚན་ཁ་ཤས་ལེགས་པོ་བྱུང་བས། འདི་ལོའི་ལོ་མཇུག་ཡང་ན་ཕྱི་ལོ་2021་ཤར་དུས་ཏོག་དབྱིབས་ནད་དུག་ལ་གཉེན་པོའི་སྨན་ཁབ་འགྲེམས་སྤེལ་ཐུབ་སྲིད་པའི་རེ་བ་སོན་པ་གསུངས་སོང་། གསར་འགྱུར་ཕྱོགས་བསྡུས་འདི་སྤྱན་འབུལ་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མར་མཇལ་ཡོང་།